མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་15འི་མཛད་རིམ་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་འདིར་ཕེབས་པའི་གི་སྐུ་མགྲོན་ལྷ་རམས་དགེ་བཤེས་སྐལ་བཟང་བསྟན་སྐྱོང་ལགས། ཨ་ནི་ཁོང་རང་འཁྲུངས་ཡུལ་ནག་ཤོད་འབྲི་རུ་ནས་རེད། ཨ་ནི་ཆུང་དུས་ནས་ཤུགས་ལྡན་དགོན་པ་ལ་གྲྭ་པ་བྱས་རྗེས། ཨ་ནི་99ལོ་ལ་རྒྱ་གར་ལ་འབྱོར་རྗེས་སེ་ར་དགོན་པ་ལ་སློབ་གཉེར་བྱས་ནས་སློབ་སྦྱོང་ཡོངས་སུ་རྫོགས་པ་ཐོན། དེ་ནས་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ཕེབས། ཨ་ནི་ལྷ་རམས་རྒྱུགས་སྤྲོད་ཀྱི་སྐབས་སུ་དམིགས་བསལ་གྱི་རྩོམ་རྒྱུགས་རྣམ་འགྲེལ་གྱི་སྟེང་ནས་རྩོམ་རྒྱུགས་དེ་འདྲ་སྤྲད་རྗེས། ཨ་ནི་དགེ་བཤེས་དེ་2020ཐམ་པ་ལོ་ལ་དགེ་བཤེས་དེ་བཏང་རྗེས། དེ་ནས་མཇུག་ཐོག་ལ་གཟུངས་སྔགས་སྦྱངས། ཨ་ནི་ཟླ་ཉིན་དུ་བ་ལ་ད་ལྟ་རྩ་བ་ཤེས་རབ་ཀྱི་ཨ་ནི་ཉམས་ཞིབ་བོད་དེ་ལ་བོད་ཁོངས་ཀྱི་ཁོངས་གཏོགས་ལ་ཉམས་ཞིབ་དེ་འདྲ་བྱས་རྗེས། ཨ་ནི་དེ་འདྲའི་གི་ཉམས་ཞིབ་ཡོངས་རྫོགས་པ་དེ་འདྲའི་གྲུབ་བསྡད་ཆོག་ཅིག་རེད་ཤག་ད་དེ་བྱས་འོང་དུས་དེ་རིང་དབུ་མའི་སྐོར་ལ་ཉམས་ཞིབ་བྱས་ནས་དུས་རིང་མ་སོང་བ་ཡིན་ཙང་། དགེ་བཤེས་ལགས་ལ་གཙོ་བོ་དྲི་བ་གཏོང་ཡ་ག་ཡིན་ཟེར་ན། ད་དེ་ཐལ་འགྱུར་བའི་གི་སྐབས་སུ་བདག་མེད་གཉིས་ལ་རྟོགས་དཀའ་ལས་ཀྱི་ཁྱད་པར། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ལ། འོ་དེའི་སྟེང་ལ་དཀའ་གནད་འདྲ་བོ་ཅིག་བསྩལ་བསྡད་འདུག་ཨ་ནི་དགེ་བཤེས་ལགས་དེའི་སྟེང་ནས་ཅིག་གསུང་རོགས་གྱིས། འོ་ལགས་སོ། མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ལྟ་གྲུབ་དགེ་རྒན་དགེ་བཤེས་ལྷ་རམས་པ་ངག་དབང་བསྟན་པ་གཙོ་བྱས་པའི་དྲ་ལམ་འདི་ལ་གསན་གཟིགས་གནང་མཁན་གྱི་ཨ་ནི་ཆོས་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ད་བགྲོ་གླེང་གི་བརྗོད་གཞི་དེ་ནི། རྗེ་ཙོང་ཁ་པའི་ལམ་རིམ་ལས། ཆོས་དང་གང་ཟག་གི་སྟེང་དུ་ངེས་བརྗོད་ཀྱི་བདག་མེད་ལ་ཕྲ་རགས་ཀྱི་ཁྱད་པར་མེད་ཀྱང་། ཁྱད་གཞི་གི་གནས་ཀྱི་གང་ཟག་གི་སྟེང་དུ་ངེས་སླ་ལ་ཆོས་ཀྱི་སྟེང་དུ་རྟོགས་དཀའ་བའི་ཕྱིར་ཞེས་གསུངས་པའི་ད། བདག་མེད་གཉིས་ཀྱི་ཁྱད་གཞི་གི་གནས་ཀྱི་གང་ཟག་གི་སྟེང་དུ་ངེས་སླ་ལ་ཆོས་ཀྱི་སྟེང་དུ་རྟོགས་དཀའ་གསུངས་པའི་ད་ཁྱད་གཞི་གི་གནས་ཀྱི་གནས་ཟེར་ད་བགྲོ་གླེང་གི་བརྗོད་གཞི་དེ་ཡིན། ཨ་ནི་དེ་འདྲའི་གི་ཁྱད་གཞི་གི་གནས་ཀྱི་ད་བདག་མེད་གཉིས་ལ་རྟོགས་པའི་གི་རིམ་པ་ཞེས་བྱ་བ་དེའི་ཐོག་ལ་ད་སྤྱིར་བཏང་གི་མདོ་ལས་གསུངས་ཚུལ་དང་བསྟན་བཅོས་ལ་འགྲེལ་ཚུལ། ཨ་ནི་ཧུ་ཧ་ཅང་གཞུང་གི་ད་གྲུབ་མཐའ་སོ་སོ་གི་འགྲེལ་ཚུལ་མང་པོ་ཡོད་པ་ཞིག་ད་དེ་ཚོ་བྲིས་ཏེ་དེ་རིང་སྐར་མ་15འི་གི་བགྲོ་གླེང་གི་བརྗོད་གཞི་ཡིན་ཟེར། ད་སྐར་མ་15ཟེར་ཡོང་དུས་ད་གནད་དོན་མདོར་བསྡུས་ཅིག་གི་ཐོག་ནས་བཤད་དགོས་ཟེར་ཡ་ཅིག་ཁྲ་གཅིག་པོ་ཅིག་བཤད་མ་དགོས་ཟེར། ད་ཧ་ཅང་དེའི་ཐོག་ད་དེ་རིང་ཟེར་ན། ཨ་ནི་གཉིས་བྱས་ན་རྗེ་ཙོང་ཁ་པས་ད་དེ་རིང་གསུངས་པ་ཡིན་ཙང་། ཁྱད་གཞི་གི་གནས་ཀྱི་གང་ཟག་གི་སྟེང་དུ་ངེས་སླ་ལ་ཆོས་སྟེང་དུ་ངེས་དཀའ་གི་རེད་གསུང་ཡ་དེ་ཡིག་ཆ་སོ་སོ་གི་བཤད་ཚུལ་མི་འདྲ་བ་ཡོད་རེད་ལ། རྗེས་འཇུག་གི་མཁས་པ་སོ་སོ་བཤད་ཚུལ་མང་པོ་ཞེ་དྲག་ཅིག་ཡོད་རེད། ཡིན་ན་ཡང་དེ་ཚོ་ཁྲིད་དེ་རེ་རེ་རུ་ནས་བཙལ། བཤད་ན་འདི་གི་འདི་རེད་བཤད་གི། འདི་འདི་རེད་བཤད་གི། འདི་ཡག་པོ་འདུག་འདི་ལ་བཙལ་ཚེ་སྐྱོན་ཆ་ཡོད་ས་རེད། ཡང་དེ་འདྲས་བཤད་དེ་ན་སྐར་མ་15འི་ནང་དེ་ཚོ་འདང་མི་འདུག་ཨ་ནི་གཙོ་བོ་ག་རེ་ཟེར་ན། ད་ང་ཚོ་ཐུན་མོང་གི་ཤེས་ཐུབ་ཡ་ཟེར་གང་འདུག་ཐུན་མོང་གི་ཁས་ལེན་ཐུབ་ཡ་ཟེར་གང་རེད་ཟེར་འདུག་ཨ་ནི་དེང་རབས་ཀྱི་ད་མགོ་སེར་བའི་ཚུལ་སྐྱེས་པ་ཞེ་སྡང་གི་སོང་རེད་ཅེས་ད་དེ་འདྲའི་མགོ་སེར་འབབ་ཐུབ་ད་འདྲ། ཨ་ནི་བགྲོ་གླེང་བྱེད་ཀྱི་ཡིན། འོ་ཐོག་མར་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ཐོག་མར་གང་ཟག་ཟེར་ཡ་དེ་ད་སྤྱིར་བཏང་སྐྱེ་བ་སྔ་ཕྱི་དང་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་ཁས་ལེན་ཚུལ་ཞུ་གི་འདུག་པ་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གི་བདེ་བ་ལོངས་སུ་སྤྱོད་མཁན་གང་ཟག་ཟེར་ཡ་ཅིག་དང་། སྐྱེ་བ་སྔ་ཕྱི་རྒྱུན་མར་འགྲོ་མཁན་གང་ཟག་ཟེར་ཡ་ཅིག་ངོ་བོ་ག་འདྲ་ཞིག་ཡིན་པ་དེ་དཔེ་དེ་ཆོས་ཁས་ལེན་ཚར་གཞུག་ལ་ངོ་བོ་གང་ཟག་ཟེར་ཡ་དེ་ག་འདྲ་འཇོག་དགོས་ད་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། དེ་འདྲའི་གལ་ཆེན་པོ་ཞིག་ཏུ་ཆགས་ཏེ་དེ་ནི། ཨ་ནི་དེ་འདྲའི་གི་གང་ཟག་ཟེར་ཡ་དེ་རྟག་པ་ཡིན་ས་རེད་ཟེར་ན་མི་རྟག་པ་ཡིན་ས་རེད་ཟེར་ཕྱི་ནང་གི་ད་འདོད་ཚུལ་མི་འདྲ་བ་ཡོད་པ་ཅིག་ནང་པ་སངས་རྒྱས་པའི་གི་བཤད་ཚུལ་དུ་བྱས་ན་གང་ཟག་ཟེར་ཡ་དེ་ཕུང་པོ་ལ་གཏུགས་བསྡད་པ་ཚོ་ཕུང་པོ་ལ་འབྲེལ་བ་ཡོད་བསྡད་མཁན་ཅིག་རེད། འོ་ན་ཕུང་པོ་ལ་འབྲེལ་བ་ཡོད་བསྡད་མཁན་ན་ཕུང་པོ་ལྔ། ཕུང་པོ་དེ་ལ་ཕུང་པོ་ལྔ་མ་གཏོགས་ཡོད་མ་རེད་བ། དེའི་ནང་ལོགས་ལ་གང་ཟག་ཟེར་ཟེར་ན་དེ་ལྔ་པོ་དེ་ག་རེ་རེད་ཟེར། འོ་དྲི་བ་གཏོང་དུས་ད་དྲི་བ་དེ་ལ་ལན་རྒྱག་ཚུལ་གྱི་ཐོག་ནས་ད་ཐེག་ཆེན་གྱི་གྲུབ་མཐའ་དང་ཐེག་དམན་གྱི་གྲུབ་མཐའ་ཟེར་ན་མི་འདུག་ལྟ་ཚུལ་མི་འདྲ་བ་མང་པོ་ཚོ་བྱུང་བསྡད་པ་ཅིག་ཨ་ནི་དེ་འདྲའི་བྱུང་དུས་ད་ལྟའི་གི་སྐབས་སུ་ལ་ད་བགྲོ་གླེང་གི་བརྗོད་བྱ་ག་རེའི་ཐོག་ཏུ་བྱེད་ཀྱི་ཡོད་རེད་ཟེར་ན། དབུ་མ་ཐལ་འགྱུར་བ་ཟེར་གང་ཟག་ཕུང་པོ་ལ་བཏགས་པ་ཙམ་ཟེར། ཨ་ནི་དེ་འདྲའི་གི་ཕུང་པོ་ལ་བཏགས་པ་ཙམ། ཕུང་པོ་ལ་མ་ཐུག་པའི་གི་གང་ཟག་ཟེར་ཡ་ཡོད་མ་རེད། གང་ཟག་གི་སྟེང་དུ་བཏགས་དང་གྲུབ་པ་རང་བཞིན་གྱིས་མ་གྲུབ་པ་དང་གང་ཟག་བདག་མེད་དང་། ཕུང་པོ་གི་སྟེང་དུ་ལ་བདེན་པར་མ་གྲུབ་པ་དང་རང་བཞིན་མ་གྲུབ་པ་ལ་ཆོས་ཀྱི་བདག་མེད་རེད་ཟེར། ད་དེ་ཡང་རྟོགས་ན་ཅིག་རིམ་པ་ཡོད་རེད་ཟེར། ཨ་ནི་དེའི་ཐོག་ཏུ་དེ་བཤད་ཡ་ཅིག་ཨ་ནི་སྤྱིར་བཏང་མཁས་པ་གི་བཤད་ཚུལ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་དེང་སང་ ཕྱིས་སུ། ཨ་ནི་རྩོམ་ཅིག་བྲིས་པ་ཡིན་ན་རེད། ཆོས་ར་ནང་ལན་བརྒྱབ་པ་ཡིན་ན་རེད། ཆ་ཚང་གི་ཚེ། རྒྱུགས་ཆེ་ཤོས་ཟེར་ན་མི་འདུག་ཁས་ལེན་དྲག་ཤོས་འདྲ་བོ་ཟེར་ག་གནང་གི་འདུག་ཟེར་ན་རྒན་ལམ་རམས་པ་གིས་ད། གང་ཟག་སྟེང་དུ་རྟོགས་སླ་བ་དང་ཆོས་ཀྱི་སྟེང་དུ་རྟོགས་དཀའ་བའི་གི་ཁྱད་པར་དེ་ག་རེ་ཟེར་ན་དགག་བྱ་ངོས་འཛིན་དཀའ་ལས་ཀྱི་དབང་གིས་ཁྱད་པར་སོང་བ་རེད། འདི་ལྟར་ངའོ་སྙམ་པ་ན་ངའོ་སྙམ་པ་གི་བློ་དེ་རྒྱུན་བརྟན་ཞིང་ཞེན་པ་ཆེ་བ་དང་ཕུང་པོ་ལ་དེ་ལྟར་རྒྱུན་མི་བརྟན་པ་དང་ཞེན་པ་ཆེ་བའི་རྒྱུ་མཚན་རེད་ཁོང་གིས་དེ་འདྲ་ཅིག་གསུངས། ཨ་ནི་ད་དེ་ཉིད་གཙོ་བོ་འདྲ་སོང་ན་ད་རྩོམ་ཅིག་བྲིས་པ་ཡིན་ན་དེ་ཕལ་ཆེར་མང་ཆེ་བ་ཟིག་དེ་ལ་འགྲེལ་བཤད་རྒྱག་དུས་སོང་ན་དེ་གཙོ་བོ་ཚེ་ཨ་ནི་རང་ལུགས་འདི་སོང་ནས་འགྲེལ་བཤད་རྒྱག་འདུག་ཨ་ནི་དེའི་ཐོག་ཏུ་བྱས་པ་དེ་བྱེད་ཀྱི་ཡིན། ཨ་ནི་ཁོང་གིས་ཐོག་མར་གང་ཟག་གི་སྟེང་དུ་འཛིན་པ་རྒྱུན་ཆགས་ཤིང་ཟེར་ན་དཔེར་ན་ང་ཚོ་འདྲ་ཟེར་ན་གང་ཟག་གི་ཕུང་པོ་གཉིས་ཀྱི་ནང་ནས་གང་ཟག་གི་བདག་འཛིན་དེ་འཛིན་པ་དེ་ཤུགས་ཆེ་གི་རེད། དཔེ་འདྲ་ཆ་བཞག་ན་ང་ཚོ་ཚོང་ཁང་ཚོ་ནས་ཅ་ལག་ཉོ་འགྲོ་གི་ན་ང་ཚོང་ཁང་བྱས་ནས་འགྲོ་གི་ཡོད། ངས་ཅ་ལག་བྱས་ནས་ཉོ་གི་ཡོད། ང་འཆམ་འཆམ་འགྲོ་གི་ཡོད་ཟེར་ང་ཟེར་དེ་དུས་རྣམ་པ་གང་ཨ་ནི་རྒྱུན་བརྟན་པོ་ཞུ་དེ་བྱས་པ་སོང་མ་ཐུབ་པའི་གི་ངས་རྐང་པས་འགྲོ་གི་ཡོད། ངས་ལག་པས་ཉོ་གི་ཡོད། ངས་སྒོར་མོ་གིས་ཉོ་གི་ཡོད་དྲན་ཡག་གི་དེ་འདྲ་གི་བསམ་བློ་ཐོག་ཏུ་མ་ཐག་མ་བཅད་པའི་ཚེ་ན་ཧ་ཅང་གི་ཉུང་ཉུང་ཅིག་རེད། དེ་རྒྱུན་བརྟན་པོ་ཞུ་གི་རེད། ཞེན་པ་ཡང་ཤུགས་ཆེན་པོ་ཆེ་གི་རེད་གང་ཟག་དེ། ག་རེ་ཟེར་ན་ཕུང་པོ་ལ་སོགས་པ་དེ་དག་ཐམས་ཅད་དང་ན་ཚ་འདྲ་བོ་བརྒྱབ་ནས་ལག་པ་དང་རྐང་པ་ལ་སོགས་པ་ན་ཚ་ཤུགས་ཆེན་པོ་བརྒྱབ་ནས་ད་དེ་གི་ན་ཚ་དེ་ཕར་གཟུགས་པོ་ཡོངས་རྫོགས་ལ་ཁྱབ་འགྲོ་འདུག་ཁྱོད་ལག་པ་དང་རྐང་པ་མེད་པ་ཞིག་བཟོ་དགོས་འདུག་ཟེར་ལབ་པ་ཡིན་ན་ཁོ་ལག་པ་དང་རྐང་པ་ལ་སོགས་པ་བཅད་ཐུབ་ཀྱི་ཡོད་རེད། དེ་ག་རེའི་ཆེད་དུ་བཅད་ཀྱི་ཡོད་ཟེར་ན་གང་ཟག་རང་ཉིད་བདེ་ཐང་གི་ཆེད་དུ་གང་ཟག་རང་ཉིད་ཨ་ནི་འཕྲོད་བསྟེན་ཡོད་བདེ་བོ་ཡོང་ཡག་གི་ཆེད་དུ་ལ་བཅད་ཀྱི་ཡོད་རེད། དེ་བཅད་ཡོང་དུས་གང་ཟག་རང་ཉིད་ང་བསད་དགོས་བསམ་པའི་གི་འདུ་ཤེས་རྩ་བ་ཉིད་དུ་བཅད་ཀྱི་མ་རེད། དེ་འདྲའི་རྐྱེན་གྱིས་ད་གང་ཟག་དང་ཕུང་པོ་གཉིས་ཀྱི་ནང་ནས་གང་ཟག་དེ་ཞེན་པ་ཆེ་བ་དང་མངོན་སུམ་གྱིས་གྲུབ་པའི་ཕྱིར་ཟེར་ད་དེ་འདྲའི་གི་རྒྱུ་མཚན་དུ་གསུངས་ད་ཁོང་གིས་དེ་རེད། འོ་ད་དེ་འདྲའི་གི་གསུངས་འདུག་ད་དེ་གསུངས་དུས་ཁོང་གིས་དེ་གི་ཞོར་དུ་བ་ལ་ག་རེ་ཟེར་ན་དེ་འདྲའི་ཚེ་དྲན་གྱི་འདུག་ད་དེ་ཡིན་ན་ཡང་དཔྱད་པར་བྱའོ། དཔྱད་པ་བྱེད་ཡ་འདུག་པ་ང་ཚོ་ལ་དཔྱད་པ་བྱེད་ཡ་སྣང་བ་འདྲ་སྤྲད་ཡོད་ད། དེ་འདྲའི་གི་དཔྱད་པ་བྱེད་ཡ་སྣང་བ་སྤྲད་ཡོང་དུས་ད་ང་ཚོ་གི་དཔྱད་པ་བྱས་པ་ཡིན་ན། ཁོང་གིས་དེ་བདག་འཛིན་གཉིས་དང་ངོས་ཟིན་དཀའ་སླ་གི་ཁྱད་པར་ཡིན་གསུངས་འོང་དུས་རྗེ་ཙོང་ཁ་པས་ཀྱི་ཕྱི་རྒྱལ་གྱི་གནད་ཀྱིས་ཡིན། ཁྱེད་ཀྱི་གང་ཟག་དང་། ཁྱེད་ཀྱི་གང་ཟག་དང་ཆོས་ཀྱི་གནད་ཀྱིས་ཡིན་ཟེར་ཡ་དེའི་ཐོག་ཏུ་ཡང་ཕལ་ཆེར་འགྲོ་དཀའ་ལས་ཁག་པོ་ཞིག་བྱེད་ཀྱི་རེད། སྤྱིར་བཏང་ཞིག་གོ་ན་ཧོ་ཅིག་གཏིང་ཟབ་པོ་དང་ཞིབ་ཀྱི་རེད་ཤག་ཡིན་ན་ཡང་། རྗེ་ཙོང་ཁ་པས་དང་ཕྱི་རྒྱལ་གྱི་གནད་ཀྱིས་ཡིན་ཟེར་ཡ་དེ་ལ། དགོངས་པ་དང་འགྲོ་ཐུབ་དཀའ་ལས་ཁག་པོ་ཞིག་ས་རེད་ཟེར་ན་ད་དེའི་ཐོག་ལ་སོ་སོ་གི་བསམ་ཚུལ་ཞིག་བཤད་ཀྱི་ཡིན། ཨ་ནི་ཁྱད་གཞི་གི་གནད་ཀྱིས་ཡིན་གསུངས་ཏེ་ཁྱད་གཞི་དེ་ག་རེ་ཟེར་ན་གང་ཟག་གི་བཏགས་མིང་ཟེར་ཏེ་གང་ཟག་གི་སྟེང་དུ་ཁྱད་གཞི་གང་ཟག་གི་སྟེང་དུ་བདེན་གྲུབ་བདེན་གྲུབ་མེད་པ་གཏན་ལ་ཕབ་བཞག་པ་ཟེར་ཏེ་ཆོས་ཀྱི་བཏགས་མིང་ཟེར་ཏེ་ཕུང་པོ་ལ་སོགས་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་སྟེང་དུ་བདེན་པ་མ་གྲུབ་པ་གཏན་ལ་ཕབ་བཞག་ལ་ཆོས་ཀྱི་བཏགས་མིང་ཟེར་གྱི་ཡོད་རེད། དེ་གཉིས་དེ་རྟོགས་དཀའ་སླ་གི་ཁྱད་པར་ཡོད་རེད་གསུངས་བཞག་སྟེ་རྟོགས་དཀའ་སླ་དེ་ག་རེའི་སྒང་བཞག་གི་ཡོད་ཟེར་ན་གང་ཟག་དང་ཆོས་ཀྱི་གང་ཟག་དང་གང་ཟག་ལས་གཞན་པའི་ཆོས་ཀྱི་སྟེང་ནས་ངེས་པར་དུ་ཤེས་དགོས་ཡ་ཟེར་ཆགས་ཀྱི་འདུག་ད་ཆགས་ཡོང་དུས་ད་ཆོས་དང་གང་ཟག་ཟེར་ཡ་དེ་ཁྱད་པར་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་ད་གཙོ་བོ་གང་ཟག་གི་ངོ་བོ་བཞག་ཚུལ་དེའི་ཐོག་ཏུ་ལ་ཟླ་བ་གྲགས་པ་དང་ལེགས་ལྡན་འབྱེད་གཉིས་ལ་རྩོད་པ་རྩོད་ཡོད་རེད། རྩོད་པ་དེ་ག་འདྲས་སུ་རྩོད་ཡོད་རེད་ཟེར་ན་ད་གང་ཟག་ཟེར་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཕུང་པོ་ལྔ་པོ་གང་རུང་ཟེར་ན་ཡིན་དགོས་ཀྱི་ཡོད་རེད། གང་ཟག་ཟེར་ཡ་དེ་ཕུང་པོ་ལས་ངོ་བོ་གཞན་མ་ཡིན་པར་ལོགས་ཀར་ཅིག་ཡོད་མ་རེད། ཕུང་པོ་གི་གསེབ་དུ་བ་ལ་ཡོད་རེད་ཟེར་ཕུང་པོ་ལྔ་པོ་གང་རུང་ཡིན་དགོས་ཀྱི་ཡོད་རེད། ག་རེ་ཟེར་ན་དེ་ལྔ་པོ་མ་གཏོགས་འདི་གཞན་དག་ཆོས་སུ་གང་མེད་པ། ད་ཕུང་སོགས་ལ་གྲུབ་མཁན་དེ། ཁོང་ཚོ་དཔེ་འདི་རིགས་བཀོད་འདུག་ད་དཔེ་འདྲ་ཆ་མཚོན་པ་ཡིན་ན། བདུད་ལྷས་བྱིན་དེ་འཁོར་ལྔ་སྡེ་བཟང་པོའི་གྲས་ལ་ཡོད་མ་རེད། གལ་སྲིད་འཁོར་ལྔ་སྡེ་བཟང་པོའི་གྲས་ལ་ཡོད་ན་འཁོར་ལྔ་སྡེ་བཟང་པོ་ཁོ་རང་ཚོ་ཡིན་དགོས་རེད། དེ་ལྔ་པོ་ཁོ་རང་ཚོ་མིན་ཡིན་ཙང་ཁོ་དེ་ནས་ཡོད་མ་རེད། དེ་ག་ནང་བཞིན་ཟེར་དང་གང་ཟག་ཟེར་དང་ཕུང་པོ་ལྔ་པོ་ཁོ་རང་ཚོ་ན་དེ་ལྔ་པོ་ཁོ་རང་ཚོ་ཡིན་དགོས་རེད། དེ་ལྔ་པོ་ཁོ་རང་ཚོ་མ་ཡིན་ན་གང་ཟག་ཟེར་དང་ཕུང་པོ་ལྔ་པོ་ཟེར་ཡ་ཡོད་མ་རེད་ཟེར་ད་ནི། ད་དེ་ཡིན་སོང་ན་ད་ག་རེ་རེད། ཚོར་བའི་ཕུང་པོ་རེད། རྣམ་ཤེས་ཀྱི་ཕུང་པོ་རེད། ག་རེ་རེད། ད་བཤད་ཚུལ་མང་པོ་ཡོད་པའི་གི་ནང་ནས་ལེགས་ལྡན་ཁོ་རང་གིས་བཞེད་པ་བྱས་པ་ཡིན་ན་རྣམ་ཤེས་བདག་རེད་ཟེར་ཡ་བཅས་དང་ཕུང་པོ་གི་ཚོགས་པ་བདག་རེད་ཟེར་ཡ་བཅས་ཀྱི། ད་ཆུང་བ་གཙོ་བོ་ལ་ད་དེ་གཉིས། དོགས་པ་ཆེ་ཤོས་དེ་གང་ཟག་དེ་ག་རེ་བཞག་གི་རེད་ཟེར་ན་རྣམ་ཤེས་དེ་རེད་ཤག་ཟེར་ཡ་དེ་དང་། ཕུང་པོ་ལྔ་ཚོགས་ཙམ་དུ་གང་ཟག་རེད་ཤག་ཟེར་ཡ་དེ་ད་དོགས་པ་ཆེ་ཤོས་དེ་རེད། དཔེ་འདྲ་ཆ་བཞག་ན་ད་དེང་རབས་ཀྱི་གང་ཟག་ཟེར་ཡ་དེ་སྐོར་ལ་བདག་མེད་རྩོད་མཁན་འདྲ་བོ་ཆ་མཚོན་པ་ཡིན་ན་ཁོང་ཚོ་ནི་བགྲོ་གླེང་འདྲ་བོ་བྱེད་ཀྱི་ན་མི་འདུག་ཅེས་ཤེས་ཡོང་དུས་ཚོགས་པ་ཙམ་དེ་རེད་ཟེར་གོ། ཁར་སང་གང་ཟག་ཟེར་དེ་སྐད་ཆ་བཤད་ཡ་འདྲ་བོ་ཚོ་འགུལ་སྐྱོད་རྒྱག་ཡ་འདྲ་བོ་ཚོ་བྱ་བ་ག་རེ་བྱེད་ཡོང་དུས་ཚེ་ན་ཕུང་པོ་ལྔ་པོ་དང་མ་ཚོགས་ན་གཅིག་མ་ཚང་ན་དེ་བཞིན་ལས་ཀ་བྱེད་ཐུབ་མ་རེད། དཔེ་འདྲ་ཆ་མཚོན་པ་ཡིན་ན། ཅོག་ཙེ་འདི་ག་ལ་སྒོར་མོ་ལྔ་བཞག་ཟེར། ལྕགས་སྒོར་མོ་ལྔ་བཞག་ཟེར། སྒོར་མོ་ལྔ་པོ་དེ་ག་བ་རེད། རྐང་པ་གཅིག་དེ་རེད་གཅིག་དེ་རེད་གཅིག་དེ་རེད་མཛུབ་བཙུགས་ན་མ་རེད། རྐང་པ་གཅིག་དེ་རྐང་པ་ལྔ་རེད་ལབ་མ་རེད་པ། ཨ་ནི་རྐང་པ་ལྔ་ཡོད་རེད་ཟེར་ཡོད་རེད། དེའི་རྐང་པ་ལྔ་བོ་དེ་ག་རེ་ཟེར་ན་དེའི་ཚོགས་པ་དེ་རྐང་པ་ལྔ་ཚོགས་དེའི་ཚོགས་པ་དེ་རྐང་པ་ལྔ་རེད། དེའི་ཚོགས་པ་དེ་ཨ་ནི་རྐང་པ་ལྔ་དེ་གི་བྱ་བ་ག་རེ་བྱས་ན་ཤེས་ཐུབ་རེད་མ་གཏོགས་པའི་དེ་ནི་རྐང་པ་གཅིག་ཕར་འཐེན་སོང་བ་ཡིན་ན་ཁྱོད་རང་རྐང་པ་བཞི་ཆགས་རེད་མ་གཏོགས་པའི་ལྔ་ཆགས་རེད། ཨ་ནི་རྐང་པ་གཅིག་དེ་གཅིག་འཐེན་སོང་ན་ནི་གཉིས་གཅིག་དེ་ནི་ཆགས་འགྲོ་ཞིག་རེད། དེ་རེ་འཐེན་སོང་ན་མེད་པ་ཆགས་འགྲོ་རེད་ཟེར། རེ་རེ་ཙམ་ན་ད་ཡོད་མ་རེད། ཡིན་ན་ཡང་ཚོགས་པ་དེ་རེ་ཡིན། ལྷག་པར་དུ་ཁ་པར་ལ་སོགས་པ་དེ་ཚོ་བྲིས་ན་ད་ཁ་པར་དེའི་ནང་རྫས་དེ་ཚོ་ག་རེ་འདུག་དགོས་ན་ཆ་ཚང་ཚུར་དུ་རུག་རུག་བྱས། དེ་རུག་རུག་བྱས་པ་ཙམ་མ་ཡིན་ཏེ་དབྱིབས་ཁྱད་པར་ཅན་བྱས་ནས་ནི་ཁ་པར་གྱི་བྱ་བ་བྱེད་ཐུབ་པའི་ཚོགས་པ་དེ་ལ་ཁ་པར་ལབ་རེད་མ་གཏོགས་པའི་ཅི་ད་རེ་རེ་རུ་ཁ་པར་ལབ་མ་རེད་ཟེར། ད་ཚོགས་པ་རེད་ཟེར། ད་དེ་འདྲས་འདུག་དོ། དེ་ཅི་ཡོང་དུས་དེ་ད་མ་རེད་ཟེར། ཟླ་བ་གྲགས་པའི་ཨ་གསར་ག་རེ་བཏང་ཡོད་རེད། བཀག་པ་ག་རེ་བརྒྱབ་ཡོད་རེད་ཟེར་ན། དབུ་མ་འཇུག་པ་ནས་མགོ་མི་འདོར་བ་དཔང་པོ་ཉིད་དེ་ཕྱིར་དེ་མི་ཁྱོད་ལ་ཚོགས་པ་མ་ཡིན་ནོ་ཟེར། ད་རིགས་པ་དབུ་ན་མེད་ན། ཚོགས་པ་དེ་ཚོའི་རྣམ་ཤེས་ལ་སོགས་པ་དེ་དག་དང་ད་མ་རེད་ཟེར། དེ་ལྟར་སྒྲུབ་བྱེད་རིགས་པ་དབུ་ན་མེད་ན་ད་གཙོ་བོ་རེད་ཟེར། ད་དེ་རེད་ཟེར། ག་རེ་ཟེར་ན་ཁྱོད་རང་གི་ཚོགས་པ་ཟེར་ཡ་དེ་ཕུང་པོ་ལྔ་ཡི་ཚོགས་པ་ཟེར་ཡ་དེ་རྣམ་ཤེས་ཟེར་ཡ་དེ་ད་མ་རེད་ཟེར། ད་ཟེར་དེ་ག་རེ་ཟེར་ན་མགོན་པོ་ཟེར་ད་པ་དེ་དབང་བསྒྱུར་མཁན་འདྲ་བོ་བྱེད། འདུ་བ་ཟེར་དེ་ཕུང་པོ་ལྔ་པོ་ལ་སོགས་པ་སེམས་ལུས་ངག་ཡིད་གསུམ་དུལ་བ་བྱེད་མཁན་གྱི་བདག་པོ་རྒྱག་མཁན་འདྲ་བོ་བྱེད། དཔང་པོ། ལས་འབྲས་ཀྱི་དཔང་པོ་ཚོ་བྱེད་པ་པོ་ཚོར་བཞག་འདུག་ཟེར། ཁྱེད་རང་གིས་ལབ་དེ་ཕུང་པོ་ལྔ་ཚོགས་ཙམ་ཟེར་ཡ་དེ་ཕུང་པོ་ལྔ་པོ་གང་རུང་དེ་བེད་སྤྱོད་གཏོང་བྱ་ཟེར་རེད་མ་ཟད་པའི་བེད་སྤྱོད་གཏོང་མཁན་དེ་མ་རེད། བེད་སྤྱོད་གཏོང་མཁན་དང་བེད་སྤྱོད་གཏོང་བྱ་གཉིས་དེ་འགའ་རེད་ཟེར་དང་། ཚོགས་པ་དེ་དག་མ་ཡིན་པའི་གི་སྒྲུབ་བྱེད། དེ་འགལ་བ་དེ་ག་འདྲ་ཟེར་ཧ་གོ་འདུག་ཟེར་ན། ང་རང་ཚོ་གི་དུས་སང་འདྲ་བྱས་ན་རྣམ་ཤེས་དེ་བརྗེད་ཡ་དེ་གས་ཡོད་མ་རེད་དེ་རྣམ་ཤེས་བརྗེད་བཞག་རེད་ཟེར། དཔེ་འདྲ་ཆ་བཞག་ན་ད། མི་དེ་ཡིན་ན་ད་ཨིན་ཇི་ཡི་གེ་འདྲ་བོ་ཚོ་ཤེས་འདོད་ཞེ་པོ་ཡོད་ནས་དེ་ཤེས་ན་གང་དྲག་ཙམ་གྱི་ཤེས་འདོད་ཞེ་པོ་ཡོད་དེ། ཁོ་རང་གི་རྣམ་ཤེས་དེ་ཨིན་ཇི་ཡི་གེ་མ་ཤེས་པ་དེ་ནི་མི་གཅིག་ཨིན་ཇི་ཞེ་པོ་ཤེས་དེ་གས། དཔེ་དེ་ཐོག་པ་ཞིག་ནས་མི་དེ་གས་ཟེར་རྣམ་ཤེས་ནི་བརྗེད་ས་ཞེ་པོ་ཁོ་བརྗེད་ཡ་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཁྱོད་དེ་གི་བརྗེད་མཁན་དང་རྣམ་ཤེས་ཁོ་རང་བརྗེད་མཁན་དེ་མ་ཡིན་པ་ཧ་གོ་ཟེར། བརྗེད་མཁན་དེ་ཡིན་པ་ཡིན་ན་ཁོ་བསྡད་ས་དང་ང་བསྡད་ས་ཙམ་མ་གཏོགས་པའི་ངེད་གཉིས་ཕར་ཅ་ལག་བརྗེ་ས་མེད་འདུ་ཤེས་ཚེ་རྩ་བ་ཉིད་ནས་སྐྱེ་གི་མ་རེད། བི་ཛེ་དེ་རེད་ནོ་ད། ཨ་ནི་ཚོགས་པ་དེ་ག་ནང་བཞིན་རེད། ཁྱོད་རང་གི་ད་གི་ཕུང་པོ་ལ་སོགས་པ་དེ་གི་ཚོགས་པ་ལ་སོགས་པ་དེ་དག་ཐམས་ཅད་དེ་གྱེན་མོ་ལོང་དེ་ད་སྟོང་པ་ཡིན་ན་རེད། དེ་སོང་ན་ལག་པ་ཡིན་ན་མང་པོ་གྱེན་མོ་ལོང་རེད། དེ་རིགས་གྱེན་མོ་ལོང་བ་དེ་ཟེར་ན་ཅ་ལག་གྱེན་མོ་བྲལ་བསམ་པའི་བློ་སྐྱེ་རེད་མ་གཏོགས་པའི་གི་གང་ཟག་གྱེན་མོ་རྒྱག་དྲན་པའི་བློ་དེ་སྐྱེ་མ་རེད་བ། ཁོ་གཉིས་འགལ་བ་རེད་བ། དཔེར་ན། གྱེན་མོ་རྒྱག་ས་དེ་བུ་མོ་འདྲ་བོ་ཟེར་སྐྱེས་དེ་བུ་དེ་ཡིན་བསམ་ན་བུ་དེ་ཡིན་པ་ཡིན་ན་ཁོ་རང་གཉིས་སོག་པོ་ར་གྱེན་མོ་རྒྱག་པ་ཡིན་ན། ང་བུ་མོ་ལ་འགྱུར་དགོས་བསམ་བསམ་འདྲ་བོ་བསམ་རྩ་བ་ཉིད་སྐྱེ་གི་མ་རེད་ཟེར། ངའི་གཟུགས་པོ་དེ་མོ་སྐྱེ་དགོས་བསམ་བསམ་འདྲ་བོ་མ་གཏོགས་པའི་ཨ་རང་ཉིད་སྐྱེ་དགོས་བསམ་པའི་བསམ་བློ་རྩ་བ་ཉིད་སྐྱེ་གི་མ་རེད་ལ། ག་སྲིད་གཟུགས་པོ་འདྲ་བོ་དུས་སུ་གྱེན་མོ་སུ་སློང་བ་ཡིན་ན། ཨ་ཁོ་རང་གཉིས་གྱེན་མོ་སློང་མ་རེད་ཟེར། དེ་འདྲའི་གྱེན་མོ་མ་སློང་པ་ཡིན་ཚེ་དེ་ག་རེ་མཚོན་རུང་ཟེར་ན་ད་གི་ཟེར་ད་ཟེར་ཡ་དེ་ཚེ་ལོངས་སྤྱོད་པ་པོ་ཟེར་ད་ལོངས་སྤྱོད་བྱ། ཚོགས་པ་དེ་མ་ཡིན་པ་ཧ་གོ་འདུག་ཧ་གོ་འདུག་ཟེར་ཟླ་བ་གྲགས་པའི་གི་དེ་གི་རིགས་པ་དེ། དེ་འདྲའི་གི་རིགས་པ་དེ་གི་དེ་འདྲའི་ཚེ་རིགས་པ་བཏང་ཡོང་དུས། ག་འདྲས་ཧ་གོ་འདུག་ཟེར་ན། ང་ཚོ་གི་གང་ཟག་ཟེར་མི་ཟེར་ཡ་དེ་ག་རེ་ཟེར་ན། སོ་སོ་གི་གདགས་གཞི་དེ་དང་ང་ཟེར་ཡ་གི་གདགས་གཞི་དེ་བེད་སྤྱོད་གཏོང་མཁན་ང་ཟེར་ཡ་དེ་གཉིས་སོ་སོ་ཞེན་དེ་ཡོད། སོ་སོ་ཡོད་པ་ཧ་གོ་གི་འདུག་ཟེར། གང་ཟག་ལ་ཞེན་པའི་གི་ཆོས་ཁ་པར་ཡིན་ན་རེད། ཕུང་པོ་ཡིན་ན་རེད། ཀ་བ་ཡིན་ན་རེད། བུམ་པ་ཡིན་ན་སུ་ཡིན་ན། གདགས་གཞི་ཟེར་དེ་བཏགས་ཆོས་ཟེར་ནས་ལོགས་ཀར་ཡོད་རེད་ཟེར་ན་ཡོད་རེད་ཟེར་གོ། དྲང་ངེས་ལེགས་བཤད་སྙིང་པོ་ལས་བརྟེན་ནས་བཏགས་པ་ཉིད་གདགས་གཞི་མ་ཡིན་པར་འདོད་དགོས་ཏེ་སྔོན་པོ་དང་མྱོང་བ་ལ་སོགས་རྒྱུ་ལ་སོགས་པ་བཏགས་པ་བཞིན་ནོ་ཟེར་དུས། ད་དཔེར་ན་སྔོན་པོ་ལ་སོགས་པ་དེ་དག་གི་ཚོགས་པ་ནི་ཡོད་པའི་འབྱུང་བ་བཞི་དེ་ཡོད་རེད་བ། དེ་འབྱུང་བ་རེད། སྔོན་པོ་ཁོ་རང་འབྱུང་འགྱུར་རེད། ཁོང་གཉིས་འགལ་བ་རེད་འདུག་ཟེར། ཡིན་ན་ཡང་ང་ཚོ་གི་བསམ་བློ་ལ་ག་རེ་ཡོད་རེད་ཟེར། ཁ་པར་ཟེར་ཡ་དེ་དང་། ཁ་པར་གྱི་དེ་གདགས་གཞི་ལ་བཏགས་པའི་གི་བཏགས་ཆོས་ཁ་པར་གཉིས་དེ་སོ་སོ་ཡོད་པ་རྩ་བ་ཉིད་ནས་ཞེན་གྱི་མ་རེད། སོ་སོ་སྐྱེ་བོ་ཕལ་ཆེ་བ་དེ་དེ་ཁོ་ན་ཉིད་མ་རྟོགས་པ་རྣམས་ཀྱིས། དེ་གཉིས་གཅིག་པ་ཡིན་པ་ཞེན་དེ་ཡོད་རེད། གང་ཟག་ཟེར་དེ་ཕུང་པོ་ཟེར་དེ་བདག་ཟེར་དེ་ལོགས་ཀར་ཡོད་པ་ངོས་ཟིན་དེ་ཡོད་རེད། དེ་ངོས་ཟིན་དེ་ཡོད་པ་ཡིན་ཙང་། ཆོས་གང་ཟག་གི་སྟེང་དུ་བདག་མེད་དེ་ངས་བརླག་ལ་ཆོས་ཀྱི་སྟེང་དུ་བདག་མེད་དེ་ངས་བཀག་ཟེར་དེ་ཁྱད་གཞི་གི་གནས་ཀྱི་ཁྱད་གཞི་ལ་གནས་ཁྱད་པར་དེ་རིགས་མཐོང་འདུག་ད་ངས་ཟེར་ན། ག་རེ་ཟེར་ན་ཁྱད་གཞི་ཀ་བ་ཡིན་ན་རེད། ཅོག་ཙེ་ཡིན་ན་རེད། བུམ་པ་ཡིན་ན་རེད། ཁ་པར་ཡིན་ན་ག་རེའི་ཐོག་ཏུ་ཡིན་ན་དེ་ལ་བརྟེན་ནས་གདགས་གཞི་དེ་དང་བཏགས་ཆོས་དེ་གཉིས་སོ་སོ་ཡོད་པ་ཁྱོན་ནས་ཞེན་མི་འདུག་གཅིག་པ་ཡིན་པ་ཞེན་བསྡད་འདུག་ཡིན་ན་ཡང་གདགས་གཞི་དང་བཏགས་ཆོས་དེ་གཉིས་སོ་སོ་ཡོད་རེད་ཟེར་ན་ཡོད་རེད་ཟེར། རྗེ་ཙོང་ཁ་པ་ཁོ་རང་དགོངས་པ་རེད། བརྟེན་ནས་བཏགས་པ་ཉིད་ཀྱི་གདགས་གཞི་མ་ཡིན་པར་འདོད་དགོས་ཏེ། ཆོས་གང་ལ་བཏགས་པའི་གདགས་གཞི་དང་བཏགས་ཆོས་དེ་གཉིས་སོ་སོ་ཡོད་པ། སོ་སོ་ཡོད་རེད་ཟེར། འགལ་བ་རེད། དེ་དཔེ་དེ་གཅིག་པ་ཡིན་པ་ཞེན་བསྡད་འདུག་ཟེར། གང་ཟག་སྟེང་དུ་དེ་འདྲ་ཞེན་གྱི་འདུག་ཟེར་ཞེན་གྱི་མི་འདུག་གང་ཟག་ལ་གང་བཏགས་པའི་གི་གདགས་གཞི་དེ་བཏགས་ཆོས་གང་ཟག་དེ་ཉིད་སོ་སོ་ཡོད་པ་ཞེན་བསྡད་འདུག་ཁོ་ཕུང་པོ་ཟེར་དེ་རྗེན་མ་མངོན་ཡ་ཡོད་པ། གང་ཟག་ཟེར་དེ་དེ་ལ་ལོགས་སུ་རྗེན་མ་རྗེན་མཁན་བྱེད་པ། ང་ཚོ་ཞེན་བསྡད་འདུག་དེའི་གི་གནད་ཅིག་གིས། ཁྱེད་ཀྱི་གང་ཟག་དང་ཆོས་བཞི་གི་སྟེང་དུ་ལ་ཁྱད་པར་དེ་འདྲས་ཅིག་འདུག་ཟེར། ད་ངས་བསམ་ཚུལ། ཁྱད་གཞི་གི་གནད་ཀྱིས་རེད་ཟེར་ཡ་དེ། མདོར་ན་གང་ཟག་གི་སྟེང་དུ་གང་ཟག་ཟེར་ཡ་དེ་དེ་དེའི་བཏགས་གཞི་ཕུང་པོ་དེ་ཉིད་སོ་སོ་ཡོད་པ་དེ་སོ་སོ་སྐྱེ་བོ་རྣམས་ཀྱིས་ཞེན་བསྡད་འདུག་ཧ་གོ་འདུག་གང་ཟག་ལ་ཞེན་པའི་གི་ཆོས་ཀ་བ་དང་བུམ་པ་ག་རེ་ཡིན་ན་ཐམས་ཅད་ཀྱི་སྟེང་དུ་དེ་ཉིད་གཅིག་ཡིན་པ་མ་གཏོགས་ངས་ཁ་པར་རྗེན་མ་ལོང་ཡིན། ཁ་པར་གདགས་གཞི་རྗེན་མ་ལོང་ཡིན། ཁ་པར་རྗེན་མ་ལོང་མ་ཡིན་ཟེར་ནས་དེ་འདྲའི་ཤེས་དེ་རྩ་བ་ཉིད་ཀྱི་གང་ཟག་ནང་བཞིན་ཤེས་ཡ་ཟེར་ཡོད་མ་རེད། གཅིག་ཏུ་ཡིན་པ་བཞིན་དུ་དེ་ངོས་འཛིན་ག་ལས་བྱེད་པ་ཟེར་རེད་ཤག་དེ་ཡིན་པ་དེ་ཡང་རྗེ་ཙོང་ཁ་པ་ཁོང་གི་དགོངས་པ་ཟེར་རེད་དྲན་གྱི་འདུག་ག་རེ་ཟེར་ན་དྲང་ངེས་ལེགས་བཤད་སྙིང་པོ་ནས་གང་ཟག་གི་བདག་མེད་གཏན་ལ་ཕབ་ཡོང་བ་དེ་ཟེར་ན་རིགས་པ་གཙོ་བོ་དེ་རྣམ་འགྲེལ་གྱིས་བྱས་པའི་གང་ཟག་གི་བདག་མེད་གཙོ་བོ་གཏན་ལ་ཕབ་ཡོད་རེད། ཆོས་ཀྱི་བདག་མེད་དེ་ག་རེ་གཏན་ལ་ཕབ་ཟེར་ན་མཐའ་བཞི་སྐྱེ་བ་འགོག་པའི་རིགས་པའི་གི་ཆོས་ཀྱི་བདག་མེད་གཙོ་བོ་གཏན་ལ་ཕབ་ཡོད་རེད། དེ་ལྟེ་བ་གཏན་ལ་འབབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་མཐར་ཐུག་གི་རིགས་པ་ཟེར་ན་མ་ཟེར་ན། གང་ཟག་གཅིག་དང་ཐ་དད་ཕན་ཚུན་བརྟེན་པའི་གི་ཚུལ་གཉིས་དེ་ཚོགས་པ་དང་དབྱེ་ཟེར་ལབ་ཡོང་དུས། གཙོ་བོ་དེ་གཅིག་ཏུ་རབ་ཀྱི་རིགས་པ་དེར་ཆགས་བསྡད་ཡོད་རེད། རྩ་ཤེ་རབ་བྱེད་10་པ་དེ་ཟེར་རབ་བྱེད་20་པ་དེ་ལ་དམ་བཅའ་ལས་མཐའ་ལྔ་ཞིག་ཡོང་དུས་དེ་ལྔ་པོ་དེ་ཚུར་བསྡུས་པ་ཡིན་ན་གཅིག་དང་ཐ་དད་གཉིས་ནང་འདུས་པ་རེད། གཅིག་དང་ཐ་དད་གཉིས་དེ་ག་རེ་ཟེར་ན་གང་ཟག་དང་ཕུང་པོ་གཉིས་ངོ་བོ་ཐ་དད་རེད་དང་ངོ་བོ་གཅིག་རེད་ཟེར་ཡ་དེ་ནང་འདུས་ཡོད་རེད། དེ་བསྡུས་པ་ཡིན་ཚེ་སོ་སོ་སྐྱེ་བོ་རྣམས་ཀྱི་ཐོག་མར་གང་ཟག་གི་སྟེང་དུ་གང་ཟག་ཟེར་ཕུང་པོ་གཉིས་དེ་གཅིག་དང་ཐ་དད་གཉིས་སུ་གཅིག་དང་ཐ་དད་ཡིན་པ། གཅིག་མ་ཡིན་པ་གཞན་པ་ཡིན་པ། དེ་ངོས་ཟིན་དུས་ཡིན་ཚེ་དེའི་སྟེང་དུ་མཐའ་དོན་གྱི་རིགས་པའི་གི་བདག་མེད་གཏན་ལ་ཕབ་ན་ངེས་སླ་གི་རེད། དེ་འདྲའི་དགོངས་ཤག་ཟེར། ཨ་ནི་ཆོས་ཀྱི་གི་སྟེང་དུ་ལ་དེ་འདྲའི་གི་ཀ་བ་དང་བུམ་པ་དང་སྲབ་མཐུག་ལ་སོགས་པ་དེ་དག་ཐམས་ཅད་ཀྱི་སྟེང་དུ་ལ། གདགས་གཞི་དང་བཏགས་ཆོས་ནི་གཅིག་ཏུ་ཡིན་པ་སོ་སོ་སྐྱེ་བོ་རྣམས་ཀྱི་གཞན་དུ་ཡིན་པ་ཡིན་ཙང་དེ། ངེས་སླ་བ་དང་རྟགས་སུ་བཀོད་ཡ་མེད་པ་ཡིན་ཙང་མཐའ་བཞི་གི་སྐྱེ་བ་ཟེར་ཡ་དེ་ས་བོན་ལ་བརྟེན་ནས་འབྱུང་གི་འདུག་ཟེར་སོ་སོ་སྐྱེ་བོ་རྣམས་ཀྱིས་མིག་ཤེས་ཀྱིས་མངོན་སུམ་དུ་མཐོང་བསྡད་པ་དེ། འོ་རྟགས་སུ་བཀོད་ནས་ཨ་ནི་དེ་འདྲའི་སྒྲུབ་བྱ་དེ་གི་རྒྱུ་མཚན་དེ། ཨ་ནི་གནད་འགག་དེ་འདྲའི་ཟེར་ལ་ཐུག་ཡིན་ས་རེད། གཙོ་བོ་ད་རྒྱུ་མཚན་འདྲ་བོ་དེ་དེ་འདྲའི་ཅིག་རེད། དེ་འདྲའི་གི་གཅིག་དང་ཐ་དད་ཟེར་བཏང་བ་དེ་གདགས་གཞི་གང་ཟག་དང་། གང་ཟག་གི་གདགས་གཞི་ཕུང་སོགས་དང་གང་ཟག་དེ་གཉིས་ལ་ངོ་བོ་གཅིག་དང་ཐ་དད། དེ་འདྲའི་གི་གཏན་ལ་ཕབ་འོང་དུས་ཁོང་གདགས་གཞི་བཏགས་ཆོས་ཟེར་ན་འབྲེལ་བ་ཁྱད་པར་ཅན་ཅིག་ཡོད་བསྡད་པ། དེ་འདྲའི་གི་འབྲེལ་བ་ཁྱད་པར་ཅན་ཁོང་གཉིས་རྟེན་བརྟེན་པ་ཡིན་པ་ངེས་འོང་དུས་གང་ཟག་གི་སྟེང་དུ་རང་བཞིན་མེད་པ་ཟེར་ཡ་དེ་ངེས་འོང་དུས། བསམ་བློ་ཞེ་དྲག་གཏོང་མ་དགོས་པ་དེ་ཕུང་པོའི་སྟེང་དུ་བློ་ཁ་ཏོག་ཙམ་ཆུག་པ་ཙམ་ཡང་མགྱོགས་པོ་མགྱོགས་པོ་དེ་འདྲ་ངེས་འགྲོ་ཡ་ཅིག་རེད། དཔེ་འདྲ་ཟེར་ན་དབུ་མ་རིན་ཚོགས་ཀྱི་སྐབས་དུ་ལ་ཉན་རང་གི་ཆོས་ཀྱི་བདག་མེད་ཕྲ་མོ་རྫོགས་པར་མ། གང་ཟག་བདག་མེད་ཕྲ་མོ་རྫོགས་པར་མ་མཐོང་བ་དང་ཕུང་པོ་བདེན་གྲུབ་ཏུ་སྒྲོ་འདོགས་པའི་ཕྱིར། ད་དེ་རིགས་སུ་སྒྲུབ་བྱེད་ཀྱི་འོང་དུས་ཕུང་པོ་བདེན་གྲུབ་ཏུ་སྒྲོ་འདོགས་པ་ཡིན་ན་གང་ཟག་བདེན་མེད་རྫོགས་པར་མ་ཐོབ་དགོས་རེད་ཟེར་དུས་ཁྱབ་པ་སུ་འགྲོ་ཡོང་དུས། ད་དེ་དུས་མང་པོ་ཅིག་དེ་སྤྱིར་བཏང་ཁྱབ་པ་ཡོད་མ་རེད་ཟེར་སོང་། ཉན་རང་དགྲ་བཅོམ་པ་ལ་ཁྱབ་པ་ཡོད་རེད་ཟེར་སོང་། དེ་འདྲ་བཤད་འདུག་ད། དེ་འདྲའི་རང་ཡིན་ས་མ་རེད། ཁོང་གཉིས་རྟེན་བརྟེན་པ་ཡིན་ཚུལ་ཞུ་གི་འདུག་བ་ལ། གདགས་གཞི་དང་བཏགས་ཆོས་གཉིས་རྟེན་བརྟེན་པ་ཡིན་ཚུལ་ཞུ་གི་འདུག་བཏགས་ཆོས་དེ་བདག་མེད་པར་དེ་རྟོགས་ཚུལ་ཞུ་གི་འདུག་བ་ལ། གདགས་གཞི་དེ་བདེན་གྲུབ་ཏུ་སྒྲོ་འདོགས་པ་ཁྱོན་ནས་མི་སྲིད། ཁོང་གཉིས་རྟེན་བརྟེན་པ་ཡིན་ཚུལ། ཁོང་གཉིས་རྟེན་བརྟེན་པ་རེད་འདུག་བ། ཁོང་གཉིས་རྟེན་བརྟེན་པ་ཡིན་པ་ངེས་ཚུལ་གཅིག་དེ། བདེན་པ་མ་གྲུབ་པ་ངེས་ཟེར་རོ་དང་། ཤིང་རྟ་མེས་ཚིག་སོང་ན་ཤིང་རྟའི་ཡན་ལག་ཅིག་མེས་ཚིག་མི་འདུག་ཟེར་ལྷག་འདུག་ཟེར་ལབ་ས་མེད་པ། འོ་དེ་ག་ནང་བཞིན་གཅིག་པ་རེད་ཟེར། ད་སྐར་མ་དགའ་རོགས་སོང་རེད་ཟེར་མེད་རེད། ལགས་སོ། ཨ་ནི་དེ་ག་རེད་སོ། ཐུགས་རྗེ་ཆེ། དེ་དུས་ཚོད་དེ་དེ་འདྲས་བྱས་གི། དུས་ཚོད་དེ་ཕལ་ཆེར་འགྲོ་སོང་། ཐུགས་རྗེ་ཆེ། ཨ་ནི་ཀྱེ་ད་དེའི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་དཀའ་ལས་ཀྱི་ཁྱད་པར། ཨ་ནི་རིགས་པ་གཉིས་འདྲ་བོ་གཙོ་བོ། ཨ་ནི་ཀྱེ་དང་པོ་རྒན་ལམ་རིམ་རིན་པོ་ཆེ་གིས་བཟུང་བྱ་ཆོག་གི། དེའི་སྟེང་ནས་གཉིས་པ་དེ་རྗེ་རིན་པོ་ཆེ་གིས་ཨ་ནི་རིགས་པ་དེའི་སྟེང་ནས་ཨ་ནི་ཟབ་ཅེས་པ་དེ་ནས་བཟུང་སོང་། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་ད་ལྟ། ལགས་སོ། ཨ་ནི་རྗེས་མའི་གི་མཛད་རིམ་དེ་འདྲའི་སྐབས་སུ་ཡང་མཇལ་ཆོག་པ་གྱིས་ཟེར་ནས་ཞུ་ཡ་ཡིན། འོ་ལགས་སོ།